ག་རེ་དེ་རེད། སྔས་མ་ངའི་རྨི་ལམ་ལ་ཡ་བལྟས་པ་ཡིན་ན་རྨི་ལམ་དང་དེའི་ཕྱིས་སུ་ངའི་ལུང་བསྟན་རུ་དེ་འདྲའི་ཁ་ཤས་མཐོང་སོང་། དེ་ཚོ་ནང་བྱས་ན་ལོ་113། ཚེ་ཚད་ལོ་113་ཟེར་ཞིག་འདུག། བཀྲ་ཤིས་བདེ་ལེགས། བཀའ་སློབ་སྙིང་གི་ནོར་བུ། ཕྱི་ལོ་1977ཟླ་བ་8པའི་ཚེས་1ཉིན་སྦེང་ལོར་དུ་རང་རིགས་མཐོ་རིམ་སློབ་ཕྲུག་ཁག་ཅིག་ལ་སྩལ་བའི་བཀའ་སློབ། ཤེས་ཡོན་གྱི་དགོས་མཁོ་དང་རྒྱབ་རྟེན་གྱི་ལྷག་བསམ། ཁྱེད་རང་ཚོར་སློབ་སྦྱོང་གི་གོ་སྐབས་བཟང་པོ་ཐོབ་པ་འདི་དུས་ཚོད་ཆུད་ཟོས་མ་བཏང་བར་གཟབ་གཟབ་བྱེད་དགོས་ལ། སློབ་སྦྱོང་ཡག་པོ་བྱ་རྒྱུ་ཧ་ཅང་གལ་ཆེན་པོ་རེད། ང་ཚོ་བོད་མི་རིགས་འདི་འཛམ་གླིང་གི་མི་གྲལ་ལ་ཚུད་པ་དང་། སྤྱི་འགྲོས་བདེན་ཐོབ་ལ་ལོངས་སྤྱོད་ཐུབ་པ་ཞིག་ཡོང་བར་གཙོ་ཆེ་ཤོས་ཤེས་ཡོན་གྱི་ཆ་ནས་ཚད་གཞི་ལོངས་དགོས་ལ། དེ་ཡང་ང་ཚོའི་མི་རིགས་ཀྱི་གཞི་རྩའི་གནས་སྟངས་ཡག་པོ་ཡོད་ཀྱང་། དུས་ཚོད་རྗེས་ཟིན་ཐུབ་པ་ཞིག་ང་རང་ཚོའི་ངོས་ནས་བྱེད་མ་ཐུབ་པའི་རྗེས་ལུས་ཐེབས་ཏེ་ང་ཚོར་གྱོང་ཆེན་པོ་ཕོག་པ་རེད། དེའི་གུན་གསབ་དང་དུས་ཚོད་ཀྱི་རྗེས་ཟིན་ཐུབ་པ་བྱ་རྒྱུ་དེ་ཤེས་ཡོན་གྱི་ཐོག་ནས་བྱེད་དགོས་སྟབས། ད་ལྟ་ཁྱེད་རང་ཚོར་ཤེས་ཡོན་གྱི་གོ་སྐབས་བཟང་པོ་ཐོབ་པའི་སྐབས་འདིར་སྙིང་ལ་རུས་པ་བཅུག་ནས་གཟབ་གཟབ་ཀྱིས་རང་ལ་ཤེས་བྱ་ཡོན་ཏན་ཡོད་པ་དེ་དག་ཕྱིན་ཆད་བེད་སྤྱོད་ཡག་པོ་ཞིག་ཡོང་བ་བྱེད་དགོས། བེད་སྤྱོད་ཡག་པོ་བྱུང་ན་རང་ཉིད་ལ་ཤེས་ཡོན་ཡོད་པའི་དོན་གོ་ཆོད་པ་རེད། བེད་སྤྱོད་ཡག་པོ་མ་བྱུང་ན་སོ་སོར་ཤེས་ཡོན་ཇི་ཙམ་ཡོད་ཀྱང་སྙིང་པོ་དེ་ཙམ་མེད། བེད་སྤྱོད་ཡག་པོ་ཡོང་བ་ནི་རྩ་བ་ལྷག་བསམ་ལ་རག་ལུས་ཤིང་། རང་ཉིད་མི་བཟང་པོ་ཞིག་ཡོང་བ་དང་། གཞན་ཕན་གྱི་བསམ་བློ་ཡོང་ཐབས་ལ་ངེས་པར་དུ་བསམ་བློ་གཏོང་དགོས། ཕྱི་ལོ་1979སྤྱི་ཟླ་10པའི་ཚེས་23ཉིན་བོད་ཕྲུག་ཁྱིམ་སྡེར་སྩལ་བའི་བཀའ་སློབ། བསམ་བློའི་ཡར་རྒྱས་དང་ཡ་རབས་དྲང་བདེན། བསམ་བློ་ཡར་རྒྱས་ཞེས་པ་དེ་ཡང་ཤེས་བྱ་ཡོན་ཏན་གཅིག་པོར་གོ་རྒྱུ་མིན་ལ། ཤེས་བྱ་ཡོན་ཏན་ཡོད་ཀྱང་སྐྱིད་པོ་ཡོང་མིན་ཐེ་ཚོམ་ཡིན། དེར་བརྟེན་ཤེས་བྱ་ཡོན་ཏན་ཙམ་མ་ཡིན་པར། རྩ་བའི་མིའི་བསམ་བློ་གཏོང་སྟངས་དང་། སྤྱོད་ལམ་བཟང་པོ། ཡ་རབས་དྲང་བདེན་གྱི་ཐོག་ནས་མི་ཚེ་སྐྱེལ་རྒྱུ་ཞིག་བྱུང་ན། གཞི་རྩ་དེའི་ཐོག་ལ་ཤེས་བྱ་ཡོན་ཏན་ཇི་ཙམ་ལེགས་པོ་ཡོད་པ་དང་། དངོས་པོ་ཡར་རྒྱས་ཇི་ཙམ་ཡོད་པ་དེ་དག་བདེ་སྐྱིད་ཀྱི་དཔལ་དང་རྒྱན་ལ་འགྲོ་གི་རེད། བསམ་བློའི་ཡར་རྒྱས་ཡག་པོ་ཞིག་འགྲོ་མ་ཐུབ་པར་ཆོག་ཤེས་མེད་པ་དང་། ང་རྒྱལ་དང་ཕྲག་དོག་སོགས་ཀྱི་གཞན་དབང་དུ་ཕྱིན་པའི་མིའི་གཤིས་ཀ་ཁོ་ནར་བསྡད་ན། དངོས་པོ་ཡར་རྒྱས་ཇི་ཙམ་ཕྱིན་ཀྱང་སྐྱིད་པོ་ཡོང་ཐབས་གང་ཡང་མེད། ཤེས་བྱ་ཡོན་ཏན་ཇི་ཙམ་ཡོད་ནའང་སྐྱིད་པར་ལྟ་རྒྱུ་གང་ཡང་མེད། ཐུགས་རྗེ་གནང་།